ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་དུ་སྤེལ་བཞིན་པའི་ཕྱི་ལོ་2018ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ཁྲོད་དུ། ཨ་མི་རི་ཀ་གི་མངའ་སྡེ་20ལྷག་ནས་ཨ་མི་རི་ཀ་གི་མི་སེར་ཡིན་པའི་བོད་དོན་ཞུ་གཏུག་པ་130ལྷག་མཉམ་ཞུགས་གནང་འདུག་ཨ་མི་རི་ཀ་གི་མངའ་སྡེ་གང་ས་ནས་ཕེབས་པའི་བོད་དོན་ཞུ་གཏུག་གི་ལས་འགུལ་བ་ཚོས་གཟའ་ཟླ་བའི་ཞོགས་པ་ཆུ་ཚོད་8པ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་འཛོམས་ཏེ། དེ་རིང་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་འགོ་འཛུགས་གནང་སོང་། ཞོགས་པ་ཆུ་ཚོད་8པ་ནས་འགོ་འཛུགས་ཀྱིས་བོད་དོན་ཞུ་གཏུག་པ་ཚང་མས་ཐུན་མོང་གི་དོན་ཚན་བཞི་ཡི་ཐོག་ལ་མངའ་སྡེ་སོ་སོ་གི་གྲོས་ཚོགས་འཐུས་མི་ལ་ཞུ་གཏུག་བྱ་རྒྱུའི་ཡིག་ཆ་འཁྱེར་ཞིང་། མངའ་སྡེ་སོ་སོའི་རུ་ཁག་དང་མཉམ་དུ་ཨ་རིའི་གྲོས་ཚོགས་སུ་སྐྱོད་འགོ་བཙུགས་སོང་། དེ་རིང་ཕྱི་ཟླ་3པ་གི་ཚེས་5ཉིན་གྱི་ཞུ་གཏུག་ལས་འགུལ་དེ་གཙོ་བོ་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་ནང་དུ་སྤེལ་སྲིད་པ་ལས། མངའ་སྡེ་སོ་སོའི་མི་རྣམས་རུ་ཁག་བྱས་ཏེ་རང་རང་གི་མངའ་སྡེའི་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་དུས་ཆད་བཟོས་པ་ལྟར། གྲོས་ཚོགས་གོང་མ་གི་ལས་ཁུངས་ཁག་ཏུ་བཅར་བཞིན་འདུག་ད་ལོའི་བོད་དོན་ཞུ་གཏུག་གི་ཐད་ལ་དོན་ཚན་ཆེན་པོ་བཞི་འདུག་དོན་ཚན་དང་པོ་དེ་ཡིན་ན། སྤྱི་ལོ་2002ལོའི་ཁྲིམས་འཆར་ཞེས་པ་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་གཏན་འབེབས་བྱས་པའི་ཨ་རིའི་གཞུང་འཛིན་གསར་རྙིང་སུ་ཡིན་རུང་བོད་དོན་རྒྱབ་སྐྱོར་བྱ་དགོས་པའི་བོད་དོན་སྲིད་ཇུས་ཁག་ལག་ལེན་བསྟར་ཐབས་ལ་ཤུགས་སྣོན་རྒྱག་དགོས་པ། དོན་ཚན་གཉིས་པ་དེ་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ཕྱི་ལོ་2017ལོ་ལ་གྲོས་འཆར་ཞིག་བཏོན་ཡོད་པ་དེ། དེ་ནི་རྒྱ་ནག་གི་མི་སེར་ཨ་རིའི་ནང་དུ་ཐོངས་མཆན་ཡིག་ཆ་བི་ཟ་ཡོད་པ་ཚོ་རང་དབང་གིས་འགྲོ་སྐྱོད་བྱེད་ཆོག་པ་དེ་ལྟར། ཨ་རིའི་མི་སེར་རྒྱ་ནག་ནང་སྐྱོད་པའི་ཡིག་ཆ་ཡོད་མཁན་ཚོ་ཡང་བོད་དུ་རང་དབང་གིས་འགྲོ་སྐྱོད་བྱ་ཆོག་པ་གི་ཕར་ཚུར་འདྲ་མཉམ་ཞེས་པའི་གྲོས་གཞི་ལ་རྒྱབ་སྐྱོར་དང་གཏན་འབེབས་བྱ་དགོས་པ། དོན་ཚན་གསུམ་པ་དེ་ནི། ད་ལྟ་ཤི་གསོན་གང་ཡིན་གསལ་ཆ་མེད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་བར་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་དགོས་པ། དོན་ཚན་བཞི་བ་དེ་ནི་ཨ་རིའི་གཞུང་གིས་བོད་མིར་སྤྲོད་བཞིན་པའི་མ་དངུལ་རྒྱུན་གནས་དང་མཉམ་དུ་ཨ་རིའི་ཕྱི་སྲིད་ལྷན་ཁང་དུ་དམིགས་བསལ་བོད་དོན་འབྲེལ་མཐུད་པ་གང་མགྱོགས་བསྐོ་འཇོག་བྱ་དགོས་པར་རྒྱབ་སྐྱོར་ཞུ་དགོས་པ་བཅས། དོན་ཚན་འདི་དག་ཡིག་ངག་གཉིས་ཀྱི་ཐོག་ནས་སོ་སོའི་གྲོས་ཚོགས་འཐུས་མི་དང་དེའི་གཤམ་འོག་གི་ལས་བྱེད་པ་ཚོ་ལ་མཁོ་སྤྲོད་དང་ཞུ་གཏུག་ཞུ་བཞིན་པ་རེད། ཁོང་རྣམ་པ་ནི་ཨ་རིའི་ནིའུ་ཡོག་ནས་ཕེབས་པའི་བོད་དོན་ཞུ་གཏུག་པའི་རུ་ཁག་ཅིག་རེད་ལ། ནིའུ་ཡོག་གི་གྲོས་ཚོགས་འཐུས་མི་ཁུར་སི་ཏན་ཇི་ལི་བྷི་རན་ཌི་ཡིས་གཤམ་འོག་གི་མི་དང་ཐུག་འཕྲད་གནང་སོང་། རུ་ཁག་འདིའི་ནང་གི་བོད་དོན་ཞུ་གཏུག་པ་ཨོ་རྒྱན་དབང་ཕྱུག་གིས་ཞུ་གཏུག་ག་འདྲ་བྱུང་མིན་གྱི་སྐོར་ངོ་སྤྲོད་གནང་དོན། རྒྱབ་སྐྱོར་དེ་ཡོད་པ་རེད་བ། གཅིག་དང་གཅིག་ཕྱོགས་ནས་ཡང་ཁོ་རང་ཚོ་ལ་ང་ཚོ་ཕྱོགས་ནས་ཡང་དེ་ཚོ་ནུས་པ་ཡོད་ནས་བསྟན་འོ་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ཚུལ་ཁྲིམས་བཟང་མོ་ལགས་ཟེར་མཁན་ཁོ་རང་ཕེབས་གོང་ཡུ་ནི་ཡན་དང་དེ་འདྲ་སྔོན་མ་སེ་ནེ་ཊར་ཆེད་དུ་བཞུགས་ཕྱག་ལས་གནང་རེད། ཁོང་ཚོ་དེ་འདྲའི་གནང་དུས་དེ་འདྲ་ཁོང་གིས་དེ་འདྲ་བཤད་གནང་སོང་། དེ་དུས་ཡང་ཁོང་ཚོས་དཔེ་དོ་སྣང་སྤྲད་ཀྱི་འདུག་བ། འོ་ད་ཁོང་ཚོ་ཡང་འོས་ཤོག་བླུག་མཁན་རེད་ཤག་འོས་ཤོག་གཅིག་པུ་བླུག་མཁན་གཅིག་པུ་མེད་པ་ཡང་དེ་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡང་ཅིག་ལས་འགུལ་སྤེལ་མཁན་རེད་ཤག་དེ་འདྲ་ལབ་དུས་ཡང་ཁོང་ཚོ་གིས་དོ་སྣང་དམིགས་བསལ་གནང་གི་འདུག་དེ་ཡིན་ཙང་ང་ཚོའི་ངོས་ནས་དེ་རིང་ཅིག་ཚོགས་འདུ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་ཁོང་རྣམ་པ་ནི་པེན་སི་ཝེ་ནི་ཡ་ནས་ཕེབས་པའི་བོད་མི་རུ་ཁག་ཅིག་རེད་ལ། ཁོང་རྣམ་པའི་ནང་དུ་མི་རབས་རྒན་གཞོན་གཉིས་ཆ་འདུག་པེན་སི་ཝེ་ནི་ཡའི་མངའ་སྡེའི་གྲོས་ཚོགས་འཐུས་མི་ཕེ་ཊི་ཁྲོ་མི་ཡིས་གཤམ་འོག་གི་མི་དང་ཐུག་འཕྲད་ཀྱིས་ཆུ་ཚོད་ཕྱེད་ཀ་ལྷག་གི་རིང་ལ་ཚོགས་ཁང་ཞིག་ཏུ་འཛོམས་ཏེ། གྲོས་ཚོགས་ཀྱི་ནང་དུ་བོད་དོན་རྒྱབ་སྐྱོར་གྱི་གྲོས་གཞི་གང་འདྲ་སླེབས་ཀྱང་དེར་རྒྱབ་སྐྱོར་ཞུ་དགོས་པ་སོགས་ཀྱི་ཞུ་གཏུག་བྱས་ཡོད་པ་ལས། ལོ་ན་14ཅན་གྱི་བསྟན་འཛིན་རིག་ལྡན་ལགས་ཀྱིས་ཞུ་གཏུག་གི་ལས་འགུལ་སྐབས་ཀྱི་ཚོར་སྣང་ངོ་སྤྲོད་གནང་དོན། ད་རེས་ཡག་པོ་ལས་ཡག་པོ་བྱུང་སོང་། སྐད་ཆ་མང་པོ་བཤད། དྲི་བ་ཡག་པོ་བསྐྱོན་སོང་། ཡང་བསོད་ནམས་ལགས་ནི་བོད་དོན་ཞུ་གཏུག་ལས་འགུལ་འགོ་བཙུགས་པ་ནས་ད་ལྟའི་བར་དུ་མ་ཆད་པར་མཉམ་ཞུགས་གནང་མཁན་གྱི་པེན་སི་ཝེ་ནི་ཡ་མངའ་སྡེ་གི་ནང་གི་བོད་མི་ཞིག་རེད། ཁོང་གིས་བོད་དོན་ཞུ་གཏུག་འདི་ནི་གལ་ཆེ་ཞིང་དེའི་ནུས་པ་མངོན་གསལ་ཐོན་གྱི་ཡོད་པ་གི་དཔེ་མཚོན་ཞིག་ངོ་སྤྲོད་གནང་སོང་། ནུས་པ་མཐོང་གི་འདུག་མཐོང་གི་འདུག་ནུས་པ་མཐོང་གི་འདུག་ཨ་ནི་དཔེར་ན་ཆ་བཞག་ན། ད་ལོར་ཆ་བཞག་ན། གཞུང་གསར་པ་དེ་གིས་དཔལ་འབྱོར་རོགས་རམ་མང་པོ་རྒྱ་གར་མང་པོ་ཐུབ་པ་རེད་བ། ང་ཚོ་བོད་དོན་ལ་ཐུབ་མ་སོང་བ། ད་དེ་ང་ཚོ་གིས་ཞུ་གཏུག་བྱས་པའི་དོན་ཚན་ཆེན་པོ་རེད་བསམ། ཡང་ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་ཁྲོད་དུ་བོད་མི་མ་ཡིན་པའི་ཨ་རི་བ་དང་རྒྱ་རིགས་ཁ་ཤས་ཀྱང་མཐོང་རྒྱུ་འདུག 我是一名汉人，我来自中国山东，我名字叫孙佳泽。今天是2018年，那我这是第二次参加，就是支持藏人的一个活动，第一次是在2016年。我在国内呢，就是信仰藏传佛教，那我非常尊崇藏传佛教的传承。那今天来呢，我支持藏人能够在国际上能够获 ངའི་མིང་ལ་སུན་ཅང་ཙི་ཟེར། ང་རྒྱ་རིགས་ཤིག་ཡིན་ལ་རྒྱ་ནག་ཧྲན་ཏུང་ནས་ཡོང་བ་ཡིན། ང་ད་ཐེངས་ཞུ་གཏུག་ལས་འགུལ་གྱི་ཁྲོད་མཉམ་ཞུགས་བྱས་པ་ཐེངས་གཉིས་པ་ཡིན། ང་རྒྱལ་ནང་དུ་ཡོད་དུས་བོད་བརྒྱུད་ནང་བསྟན་ལ་དད་ཅིང་བརྟེན་མཁན་ཞིག་ཡིན་པས། ང་དེ་རིང་འདིར་ཡོང་ནས་རྒྱལ་སྤྱིའི་སྒང་དུ་བོད་མི་ཚོར་ཆོས་དད་རང་དབང་དགོས་པའི་སྐོར་དང་། ལྷག་པར་དུ་ཨ་རི་ནི་སྟོབས་འབྱོར་ལྡན་པའི་རྒྱལ་ཁབ་ཅིག་ཡིན་པས། བོད་ཀྱི་གནད་དོན་ལ་ཨ་རིས་རྒྱབ་སྐྱོར་བྱ་དགོས་པའི་སྐོར་རེ་བ་འདོན་གི་ཡོང་བ་ཡིན། མ་ཟད་ང་རང་བོད་བརྒྱུད་ནང་བསྟན་ལ་དོ་སྣང་ཆེན་པོ་ཡོད་པའི་སྐབས་ལ་འབྲེལ་བ་བྱེད་ས་ཚང་མ་ཡང་བོད་པ་ཚོ་རེད། ངས་བོད་མི་རྣམས་ལ་འགྲོ་འདུག་རང་དབང་དང་ཆོས་དད་རང་དབང་དགོས་པ་གལ་ཆེན་པོ་མཐོང་གི་ཡོད་པས། ང་དེར་རྒྱབ་སྐྱོར་བྱེད་དུ་ཡོང་བ་ཡིན། 国家也好，是不可以干涉任何人的自由。 ཡང་རྒྱ་རིགས་བུད་མེད་འདི་ཡིས་བརྗོད་ན། འདི་ལྟ་བུའི་བོད་དོན་ཞུ་གཏུག་གི་ཁྲོད་དུ་རྒྱ་རིགས་སོགས་སྐོང་འགུག་བྱ་རྒྱུ་ནི་བོད་དོན་གོ་རྟོགས་དང་བོད་མིའི་དཀའ་སྡུག་ངོ་མ་ལ་རྒྱུས་ལོན་དང་དོ་སྣང་འདྲེན་ཐབས་ཤིག་ཀྱང་མཐོང་གི་ཡོད་པས། བོད་དོན་ཞུ་གཏུག་གི་ལས་འགུལ་འདི་ལྟ་བུའི་བྱ་འགུལ་རྣམས་རྒྱའི་སྤྱི་ཚོགས་སུ་ཁྱབ་བསྒྲགས་བྱ་ཐུབ་ན་ཧ་ཅང་བཟང་རབས་བཤད་སོང་། བོད་དོན་ཞུ་གཏུག་གི་ལས་འགུལ་འདི་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2009་ལོ་ནས་འགོ་འཛུགས་ཀྱིས་ད་ལོ་ནི་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་10་པ་དེ་རེད་ལ། ཕྱི་ཟླ་3་པའི་ཚེས་5་དང་ཚེས་6་ཉི་མ་གཉིས་ཀྱི་རིང་ལ་དངོས་སུ་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ལས་ཡང་། གཞན་ཡང་བོད་དོན་ཞུ་གཏུག་ལས་འགུལ་མ་སྤེལ་པའི་སྔོན་གྱི་གཟའ་ཉི་མའི་ཉིན་ལ་ཨ་རིའི་མངའ་སྡེ་སོ་སོ་ནས་ཕེབས་པའི་བོད་དོན་ཞུ་གཏུག་པ་རྣམས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་འདུ་འཛོམས་ཀྱིས། བོད་དོན་ཞུ་གཏུག་བྱེད་ཕྱོགས་དང་བྱེད་སྟངས་ཀྱི་སྐོར་ལ་བགྲོ་གླེང་དང་ཟབ་སྦྱོང་ཚོགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ད་ལོའི་བོད་དོན་ཞུ་གཏུག་གི་སྐོར་ནས་འགྱུར་བ་དང་རྣམ་པ་མ་འདྲ་བ་གང་བྱུང་ཡོད་མེད་ངོ་སྤྲོད་འདི་ལྟར་གནང་སོང་། གྲངས་འབོར་ཅིག་མང་རུ་ཕྱིན་པ་མ་ཚད། དཔེར་ན་མཉམ་ཞུགས་གནང་མཁན་གྱི་ལོ་ཚད་དཔེར་ན་ད་ལོ་སོགས་ཆ་བཞག་ན་བོད་མི་གཞོན་སྐྱེས་ག་ལ་གང་འཚམ་དེ་ཕེབས་ཐུབ་འདུག་ད་ཁོ་ན་སློབ་གྲྭ་ཆེན་མོ་ལ་ཡོད་རེད། དེ་འདྲ་འབྲིང་རིམ་སློབ་གྲྭ་ལ་དེ་སྔ་དེ་འདྲ་གང་ལྟར་ཁོ་ཚོ་དེ་ཡོད་དུས་ཁོ་ཚོས་ད་མ་འོངས་པའི་ང་ཚོའི་ཅིག་ད་ལས་འགུལ་འདི་རྒྱུན་འཁྱོངས་མཁན་དེ་ཁོ་རང་ཚོ་ཆགས་བསྡད་པ་འདི་འདྲས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་འདུག་ལ། ཡང་ཐེངས་འདིར་བོད་དོན་ཞུ་གཏུག་པ་མི་གྲངས་130་ལྷག་རྒྱལ་ས་ཝ་ཤིང་ཊོན་དུ་དངོས་སུ་ཕེབས་ཡོད་པ་ལས། ཡང་ལོ་སྔོན་མ་ནས་བཟུང་TibetLobbyDay.us་ཞེས་པའི་དྲ་ཚིགས་འདི་བརྒྱུད་དེ་ཨ་རིའི་མངའ་སྡེ་སོ་སོ་ནས་ཞལ་པར་དང་གློག་འཕྲིན་བརྒྱུད་དེ་ཨ་རིའི་མི་སེར་ཡིན་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སོ་སོའི་གྲོས་ཚོགས་འཐུས་མི་ལ་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བའི་དྲ་ལམ་ལས་འགུལ་ཡང་སྤེལ་བཞིན་པ་རེད་འདུག་དེ་རིང་ཉི་མ་དང་པོ་གི་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་ནས་སྤེལ་བཞིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་དང་འབའ་བ་འགྲོ་དོན་གཉིས་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ནས་གནས་ཚུལ་སྤེལ་བ་ཡིན།